བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་རྒྱ་གར་དད་ལྡན་ཆོས་ཞུ་བ་རྣམས་ནས་གསོལ་འདེབས་ཞུས་པ་ལྟར། མགོན་པོ་མཆོག་གིས་ད་རིང་སྔ་ཐོག་ཕྱག་ཚོད་9པའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་སློབ་དཔོན་ཀ་མ་ལ་ཤི་ལ་ཡིས་མཛད་པའི་སྒོམ་རིམ་བར་པའི་ཆོས་འབྲེལ་དབུ་འཛུགས་བསྐྱངས་གནང་སོང་། ཨི་ཏི་པི་སོ་བྷ་ག་ཝཱ་ཨ་ར་ཧང་། སྔ་དྲོའི་ཆོས་ཐུན་གྱི་ཐོག་མར། གང་ཉིད་ཀྱིས་ད་རེས་ཆོས་འབྲེལ་འདིའི་ཆེད་དུ་བྱ་བའི་སློབ་མ་རྒྱ་གར་གྱི་མངའ་སྡེ་བདུན་ལྷག་ནས་ཕེབས་པའི་ཆོས་ཞུ་བ་1000བརྒལ་བ་ལ་རང་གི་ཕ་མེས་ཀྱི་སངས་རྒྱས་པའི་ཆོས་དེ་རྩིས་སྤྲོད་གནང་རྒྱུ་བྱུང་བར་སྐུ་ཉིད་སྤོབས་པ་དང་ཐུགས་དགྱེས་ཚོར་བྱུང་སོང་ཞེས་བཀའ་གནང་སོང་། རྒྱ་གར་མཁས་པ་ཚོས་ད་ང་ཚོར་བསླབ་བཞག་པ་འདི། ད་ང་ཚོས་ལོ་སྟོང་ཕྲག་རིང་ནས་འདི་ཟིན་བྱས་བསྡད་པ་རེད། ད་རྒྱ་གར་མཁས་པ་ལ་ཡང་ཕར་ཅིག་རྩིས་དུ་མ་སོང་ནས་ཕུལ་ཡག་ཅིག་ཡོང་པའི་ཁ་ཐུག་ལ་ཅིག་བསམ་བློ་ཤར་བ་ར་ཅིག་ད་ཚོར་བ་ཁྱད་མཚར་ཞིག་ཡོང་བསྡད་འདུག་ད་དེ་རིང་དེ་ཁྱེད་རང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ད་ནང་ཆོས་ལ་དོ་སྣང་གསར་པ་ཡོད་པའམ་ཅིག་ཕ་མེས་ནས་ཅིག་ད་ནང་ཆོས་ཉམས་ལེན་བྱེད་མཁན་ཚོས་ད་རེས་ནི་དེ་ཡང་ད་ཕྱིན། ཁྱེད་རང་ཚོ་ལ་ཆེད་དུ་དམིགས་པའི་ཆོས་འབྲེལ་བྱེད་རོགས་གྱིས་ཟེར་ད་འདུག་ཟེར་ལབ་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོའི་ཕ་ནོར་ཆགས་བསྡད་ཡོད་རེད། སངས་རྒྱས་པའི་ཆོས་འདི་རྒྱ་གར་འཕགས་པའི་ཡུལ་གྱི་ཕ་ནོར་རེད། ད་ཕ་ནོར་འདི་ང་ཚོ་བོད་པས་ལོ་སྟོང་ཕྲག་རིང་ལ་བདག་པོ་རྒྱབ་ཤོར་བ་འདི་ད་ཁྱེད་རང་ཚོ་ཕར་རྩིས་མ་སོང་ནས་ཕུལ་གྱི་ཡོད་རེད། དེ་ལ་དངོས་གནས་ཅིག་སྤོབས་པ་ཡོད་ཡོད་ལ་ཧ་ཅང་དགའ་སྤྲོ་ཆེན་པོ་བྱུང་། ད་དུང་ཆོས་འབྲེལ་དུ་ཞུགས་མཁན་བོད་མི་རྣམས་ཀྱིས་གཙོས་ཕྱི་ནང་གི་ཆོས་ཞུ་བ་སྟོང་ཚོ་ཁ་ཤས་ལ་སྔོན་འགྲོའི་ནང་ཆོས་ངོ་སྤྲོད་གནང་བ་དང་སྦྲགས། སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་དང་སྡེ་སྣོད་གསུམ། དེ་བཞིན་ནང་པ་སངས་རྒྱས་པའི་ཆོས་དང་ཆོས་ལུགས་གཞན་དབར་ལ་མི་འདྲ་བའི་ཁྱད་པར་སོགས་ཀྱི་སྐོར་བཀའ་གནང་སྟེ། ཆོས་པ་སྤྱི་དང་ཡང་སྒོས་ནང་པ་སངས་རྒྱས་པའི་རྗེས་འབྲང་ཡིན་ཕྱིན། ཁ་འདོན་དང་སྨོན་ལམ་འདེབས་པ་ཙམ་མ་ཡིན་པར་ཆོས་ཀྱི་ནང་དོན་ཤེས་པའི་ཐོག་ཆོས་པ་སྤུས་དག་བྱ་རྒྱུ་གལ་ཆེ་ཡིན་སྐོར་བཀའ་སློབ་དང་། དེ་བཞིན་གདུལ་བྱ་སོ་སོའི་ཁམས་དང་མོས་པ་ལ་གཞིགས་པའི་ཆོས་ལུགས་དང་ལྟ་གྲུབ་ཇེ་མང་ཡོད་ན་ཡང་། རང་རང་སོ་སོའི་ཕ་མེས་ཀྱི་ཆོས་ལ་དད་པ་དང་། ཆོས་ལུགས་གཞན་ལ་གུས་བརྩི་བྱ་རྒྱུ་གལ་ཆེའི་བཀའ་སློབ་ལམ་སྟོན་བཀའ་དྲིན་སྩལ་གནང་སོང་། ད་རེས་ཆོས་འབྲེལ་དེའི་ཉིན་དང་པོ་དང་གཉིས་པའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔ་དྲོ་དང་ཉིན་གུང་བཅས་སུ་ཆོས་ཐུན་གཉིས་རེ་དང་། ཕྱི་དྲོ་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་མཆོག་དང་། བོད་ཀྱི་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ལྷན་དུ་དོགས་འདྲི་ཞུ་རྒྱུ་སོགས་དང་། ཆོས་འབྲེལ་མཐའ་མ་དེ་ཕྱི་ཚེས་9ཉིན་ཆེད་དུ་བྱ་བའི་སློབ་མ་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྲི་བ་འབུལ་རྒྱུའི་ལས་རིམ་བང་བསྒྲིགས་འདུག་རྩ་བའི་ད་རེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གསུམ་རིང་གི་ཆོས་འབྲེལ་དེ་བཞིན་རྒྱ་གར་དད་ལྡན་ཆོས་ཞུ་བ་རྣམས་ནས་མགོན་པོ་མཆོག་ལ་གསོལ་འདེབས་ཞུས་པ་ཐེངས་དང་པོ་དེ་ཆགས་ཀྱི་འདུག། I'm Meenakshi Thapan. I'm a professor in the University of Delhi. ངའི་མིང་ལ་མི་ནཱ་ཤི་ཁ་པན་ཡིན། ང་རང་ལྡི་ལི་གཙུག་ལག་སློབ་གཉེར་ཁང་དུ་སློབ་དཔོན་གྱི་ལས་གནས་ཐོག་ཡོད། ང་རང་ལྡི་ལིར་ཡོད་པའི་ལྡི་ལི་School of Economics་ནང་ལ་སྤྱི་ཚོགས་རིག་གནས་སློབ་ཁྲིད་བྱེད་ཀྱི་ཡོད། ༸གོང་ས་མཆོག་ང་ཚོའི་མཐོ་སློབ་ནང་ལ་ལན་མང་ཆིབས་བསྒྱུར་བསྐྱངས་ཡོད་པ་མ་ཟད། མགོན་པོ་གང་ཉིད་ཀྱིས་སློབ་མ་ཚོ་ལ་བཀའ་སློབ་ལན་མང་གནང་ཡོད་པ་རེད། བྱས་ཙང་དེ་རིང་ང་རང་རྡ་ས་གཙུག་ལག་ཁང་དུ་ཁོང་གི་དྲུང་ནས་ཆོས་འབྲེལ་ཞུ་རྒྱུའི་ཆེད་བཅར་བ་ཡིན། I am Mardanayakam from Tamil Nadu, Madras. ང་ཏ་མིལ་ནཱ་ཌུ་ནས་ཡིན། ང་ཚོ་ཆོས་ཞུ་བ་མི་སྣ་ཁྱོན་བསྡོམས་14ཡོད། རྡ་རམ་ས་ལ་སྐྱིད་པོ་འདུག་གོང་ས་མཆོག་ཐེངས་དང་པོ་མཇལ་གྱི་ཡོད། སྐད་གོ་བརྡ་མ་འཕྲོད་པར་དཀའ་ངལ་འདུག་ཡིན་ན་ཡང་ཆོས་འབྲེལ་དུ་སྡོད་ནས་སྐྱིད་པོ་འདུག། Only to registered participants of